སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ནས་སྤྱིར་ཤེས་བཞིན་ལ་རང་དབང་མེད་ཀྱང་གང་ཉིད་དགུང་གྲངས་100་ལྷག་བཞུགས་ཐུབ་པའི་སྨོན་ལམ་དང་རེ་བ་གནང་བཞིན་ཡོད་ཅེས། གཞིས་བྱེས་འཕན་པོ་དང་པད་མ་བཀོད་ཀྱི་སེར་སྐྱ་མི་མང་ནས་ཕྱི་ཟླ་11པའི་ཚེས་2ཉིན་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བརྟན་བཞུགས་འབུལ་སྐབས་བཀའ་གནང་དོན། དེ་བཞིན་ཡང་༸གོང་ས་མཆོག་ནས་གང་ཉིད་དགུང་གྲངས་100ལྷག་བཞུགས་པ་དེ་མི་ལ་ཕན་པ་ཡོད་པ་ཞིག་དགོས་ཀྱི་རེད་མ་གཏོགས། རྒྱལ་བ་རིན་པོ་ཆེ་ཡོད་པ་ཙམ་གྱིས་ཕན་ཆེན་པོ་ཐོགས་ཀྱི་མ་རེད། དེར་བརྟེན་ངོས་ཀྱིས་ག་ཚོད་ཐུབ་ཐུབ་ཀྱིས་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་སོགས་ཉམས་ལེན་བྱེད་ཀྱི་ཡོད། ཁྱེད་རང་ཚོའི་ངོས་ནས་ཀྱང་ང་ལ་བརྟན་བཞུགས་འབུལ་ནས་ཚེ་རིང་པོ་ཡོང་བ་ཤོག་ཅེས་སྐྱབས་འཇུག་ཞུ་གི་ཡོད་རེད། ངོས་ནས་ཀྱང་ཁྱེད་རང་ཚོ་ཚང་མ་སེམས་རྒྱུད་འདུལ་བ་ཅིག་དང་ཆོས་ཆོས་སུ་སོང་བ་ཅིག་བཅོམ་ལྡན་འདས་ཀྱི་རྗེས་འབྲང་རྣལ་མ་ཞིག་བྱེད་རོགས་ཞེས་ཁྱེད་རང་ཚོར་མར་སྐྱབས་འཇུག་ཞུ་གི་ཡོད་ཅེས་གསུངས་དུས། ད་ཡིན་ནའི་ལོ་100སྐོར་བསྡད་ཐུབ་ཡག་གི་ངས་སྨོན་ལམ་རྒྱག་གི་ཡོད་ལ་ཕལ་ཆེར་འཚོ་ཐུབ་ཀྱི་རེད། དེ་འདྲ་ཡིན་དུས་གཅིག་གི་ལོ་15 20ཕལ་ཆེར་འཚོ་ཐུབ་ཀྱི་རེད་ཤེས་སོང་ཨ། ད་གལ་ཆེ་ཤོས་ང་བསྡད་ནས་མི་ལ་ཕན་པ་ཅིག་དགོས་རེད་མ་གཏོགས་ད་ག་ཚོད་གལ་ཆེ་གི་རྒྱལ་བ་རིན་པོ་ཆེ་ཡོད་ཟེར་ལབ་ཤེས་པ་ཅིག་ཕན་གྱི་མ་རེད་བ། ད་བྱས་ཙང་ཀ་ཕན་པའི་ལན་དུ་ཨ་ནི་མཆོད་པ་བྱ་བ་ནི་བསྒོ་བའི་ཚིག་བཞིན་ཉམས་སུ་ལེན་པ་ཡིན་ཟེར་ནས་ད་གསུངས་ཏེ་སྐྱེས་རབས་ནས་གསུངས་ཚར་འདི་རེད་བ། བྱས་ཙང་ང་རའི་ངོས་ནས་དངོས་གནས་ཅིག་གི་ད་ཅིག་ག་ཚོད་ཐུབ་ཐུབ་ཀྱི་བྱམས་ཀྱི་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་དེ་དང་འབྲེལ་བའི་ཨ་ནི་ལྷ་ཡི་རྣལ་འབྱོར་འདྲ་མི་འདྲ་ད་ངས་ཉམས་ལེན་བྱེད་ཀྱི་ཡོད་རེད། བྱས་ཙང་ད་ངས་ཉམས་ལེན་བྱས་ནས་ང་རའི་སེམས་རྒྱུད་ལ་ཕན་གྱི་འདུག་ཡང་བརྟན་བཞུགས་སྐབས་ཀྱི་གནས་ཚུལ་རྒྱས་པ་དེ་སངས་རྒྱས་རྡོ་རྗེ་ལགས་ཀྱིས་བཞུགས་སྒར་ནས་བཏང་བ་ཞིག་གཟིགས་རོགས། ཕྱི་ལོ་2016ཟླ་11ཚེས་2རེས་གཟའ་ལྷག་པ་སྐུ་ཡི་བླ་གཟའ་དང་སྟབས་བསྟུན་བཞུགས་སྒར་རྡ་རམ་ས་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་པད་མ་བཀོད་པ་དང་འཕན་པོ་གཞིས་བྱེས་གཉིས་ཀྱིས་གོང་ས་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་སྐབས་གོང་ས་མཆོག་གིས་ང་ལྟ་བུ་ཡི་སྐྱེ་བོ་ཐ་མལ་པ་ཞིག་ལ་སྐྱེ་འཆི་ཡི་རང་དབང་མེད་ཀྱང་ལོ་གང་མང་མང་ཞིག་འཚོ་ཐུབ་པའི་རེ་བ་རྒྱག་གི་ཡོད་ལ། དེ་སྔོན་ལོ་113བར་སྡོད་ཐུབ་པའི་རྟགས་དང་ལུང་བསྟན་མང་པོ་ཞིག་བྱུང་ཡོད་ལ། གང་ལྟར་ཡང་ལོ་100བར་འཚོ་ཐུབ་ཀྱི་རེད་ཅེས་བཀའ་གནང་སོང་། མགོན་པོ་གང་ཉིད་ཀྱིས། ཡང་དུ་དེ་པད་མ་བཀོད་པ་དང་ནི་འཕན་པོ་དེ་ད་སྐྱིད་སྡུག་ཟེར་ནས་མི་འདུག་ག་ད་ཁྱེད་རང་ཚོས་ད་བྱེས་ལ་འཁོད་པའི་ཡུལ་མི་ཚོས་གང་ལྟར་གཞིས་ལུས་ད་མི་མང་ཚོས་ཅིག་བསམ་པ་དང་འདུན་པའི་ཚབ་བྱས་བྱས་ཨེ་འདིར་དེ་ད་བརྟན་བཞུགས་གནང་བྱས་རེད། ཨེ་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། རི་ཀོན་ཐུབ་བསྟན་སྨིན་གྲོལ་གླིང་གི་དབུ་བླ་སྐྱབས་རྗེ་ནམ་མཁའ་དྲི་མེད་རབ་འབྱམས་རིན་པོ་ཆེ་མཆོག་གིས་རྡོ་རྗེ་སློབ་དཔོན་གནང་ནས་མགོན་པོ་གང་ཉིད་ལ་གོང་ས་ལྔ་པ་ཆེན་པོ་ཡི་གསང་བ་རྒྱ་ཆེན་དང་ཚེ་དཔག་མེད་དྭངས་མ་བཅུད་ལྡན་གྱི་ཆོ་ག་ཡི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་སོང་། ང་ད་ད་མི་ལ་ཡ་ཅེས་ང་འདྲ་བོ་ཐ་མལ་པ་གཅིག་ལ་སྐྱེ་འཆི་ལ་རང་དབང་ཡོད་མ་རེད། ཡོད་མ་རེད་དེ་ཡིན་ནའི་ད་སུ་དང་སུ་ཡིན་ནའི་ཁོ་ཕན་པ་ཟེར་ཡ་དེ་ཁོ་གནད་འགག་ཆེན་པོ་རེད་འདུག་ག་ཕན་པ་དང་འདུན་པ་ཟེར་ཡ་དེ་ད་དེ་འདྲ་ཡིན་དུས་ཙང་ནས་ཅེས་ང་རའི་ངོས་ནས་ཡིན་ནའི་ཇི་སྲིད་ནམ་མཁའ་གནས་པ་དང་འགྲོ་བ་ཇི་སྲིད་གནས་གྱུར་པ་དེ་སྲིད་བདག་ནི་གནས་གྱུར་ནས་འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་ནས་དེ་སྨོན་ལམ་རྟག་པར་བརྒྱབ་བསྡད་ཀྱི་ཡོད། ཡང་མགོན་པོ་གང་ཉིད་ཀྱིས། དེ་ཡིན་ནའི་ལོ་113འཚོ་གི་རེད་ཟེར་ཅིག་གི་གཏེར་སྟོན་ཁ་ཤས་ཤིག་གི་ལུང་བསྟན་འདི་འདུག་ག་ང་རའི་གཉིད་ལམ་ལ་ལོ་113འཚོ་ཡག་ཅིག་གི་གཉིད་ལམ་འདི་བྱུང་བ་རེད། ད་རེད་དེ་ཡིན་ནའི་རེད་དེ་ཡིན་ནའི་ད་ད་ག་ཚོད་འཚོ་ཡག་ད་ག་འདྲ་ཡིན་ན་ཁག་པོ་མེད་འགྲོ་བསམ་གི་ད་ཡིན་ནའི་ལོ་100སྐོར་བསྡད་ཐུབ་ཡག་གི་ངས་སྨོན་ལམ་རྒྱག་གི་ཡོད་ལ་ཕལ་ཆེར་འཚོ་ཐུབ་ཀྱི་རེད། གཞན་ཡང་མགོན་པོ་གང་ཉིད་ལ་སྐུ་རྟེན་སྒྲོལ་དཀར་སྐུ་བརྙན་དང་གསུང་རྟེན་རིན་ཆེན་གཏེར་མཛོད་ཆེན་མོ། ཐུགས་རྟེན་སྨོན་ལམ་གྲུབ་པའི་མཆོད་སྡོང་ཆེན་མོ་བྱ་རུང་ཁ་ཤོར་སོགས་སྐུ་གསུང་ཐུགས་རྟེན་གྱི་ལམ་ནས་བསྟར་འབུལ་དང་། རྒྱལ་བའི་བཀའ་འགྱུར་རིན་པོ་ཆེ་དག་ཚར་དང་ཐུབ་པའི་མཚན་སྔགས་སྤྱན་རས་གཟིགས་ཀྱི་གཟུངས་མ་ཎི་ཡིག་དྲུག་བཅས་འབུམ་ཕྲག་2000ལས་བརྒལ་བ་ལྗགས་ཀློག་དང་། རྟ་དང་གཡག་ར་ལུག་ཉ་སོགས་སེམས་ཅན་བརྒྱ་ཕྲག་མང་པོ་སྲོག་བླུ་ཚེ་ཐར་བཏང་ཡོད་འདུག། འདི་ཀུན་མཁྱེན་འཇིགས་མེད་གླིང་པའི་ཨ་ད་གསུང་ཅིག་ཨ་ད་དེ་ཁྱེད་རང་ཚོ་སྲོག་བླུ་ཞིག་བཏོན་སོང་ཨ། དེ་སྙིང་རྗེ་དྲག་འདུག་བ་ཅིག་སེམས་ལ་ཕན་པོ་རུ་ཅིག་ཡག་པོ་ཞེ་པོ་ཅིག་འདུག་འདི་དཔེ་གསར་ཅིག་རེད། ཐུགས་རྗེ་ཆེ་ཞུ་གི་ཡིན། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་པར་པ་འཇིགས་མེད་སྙན་གྲགས་དང་གསར་འགོད་པ་སངས་རྒྱས་རྡོ་རྗེ་ཡིན། རྒྱ་གར་གྲོས་ཚོགས་འོག་མའི་འཐུས་མི་དང་ཧི་མ་ལ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཟུར་པ་སྐུ་ཞབས་ཤཱན་ཏར་ཀུ་མར་མཆོག་གིས། རྒྱ་གར་གཞུང་ནས་གོང་ས་མཆོག་ལ་བྷ་རཏ་རཏྣ་ཞེས་པའི་ཆེས་མཐོའི་གཟེངས་རྟགས་དེ་འབུལ་དགོས་པའི་སྐུལ་མ་གནང་འདུག། ཕྱི་ཟླ་11པའི་ཚེས་1ཉིན་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་གོང་ས་མཆོག་གིས་སྐུ་ཞབས་ཤཱན་ཏར་ཀུ་མར་མཆོག་ནས་བརྩམས་པའི་དཔེ་དེབ་དབུ་འབྱེད་ཀྱི་མཛད་སྒོའི་ཐོག་སྐུ་ཞབས་ཤཱན་ཏར་ཀུ་མར་མཆོག་ནས་གཏམ་བཤད་གནང་བའི་ནང་། मुतासर देशों ने उनके प्रयासों की सराहना की है और उन्हें 150 से अधिक सम्मान प्राप्त किए हैं। भारत सरकार को भी चाहिए। मैं आग्रह करूंगा, बड़े जोर से आग्रह कर रहा हूं कि भारत सरकार को भी चाहिए कि महामना दलाई लामा जी को भारत रत्न जैसे सर्वोच्च सम्मान से अलंकृत करे। དེ་ཡང་ཁོང་གིས་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ནས་འཛམ་གླིང་ཐོག་ཞི་བདེ་ཁྱབ་སྤེལ་གནང་བཞིན་ཡོད་པས། འཛམ་གླིང་ཁྱོན་ཡོངས་ནས་ཁོང་གི་རླབས་ཆེན་གྱི་མཛད་རྗེས་ལ་ངོས་འཛིན་གྱིས་གཟེངས་རྟགས་150་ལྷག་འབུལ་བཞེས་མཛད་ཡོད་པས། རྒྱ་གར་གཞུང་གིས་ཀྱང་བྷ་རཏ་རཏྣ་འམ་འཕགས་ཡུལ་གྱི་རིན་ཆེན་ཞུ་བ། རྒྱ་གར་གཞུང་གི་སྤྱི་དམངས་ཞི་བདེའི་ལས་དོན་ཐད་ཀྱི་གཟེངས་རྟགས་མཐོ་ཤོས་དེ་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ལ་ངེས་པར་དུ་འབུལ་དགོས་པའི་སྐུལ་མ་ནན་པོ་ཞུ་རྒྱུ་ཡིན་ཞེས་གསུངས་འདུག། ཡང་ཕྱི་ཚེས་1་ཉིན་གྱི་དཔེ་དེབ་དབུ་འབྱེད་ཀྱི་མཛད་སྒོའི་གནས་ཚུལ་རྒྱས་པ་དེ་བཞུགས་སྒར་ནས་ཨུ་རྒྱན་བསྟན་འཛིན་ལགས་ཀྱིས་ཕྱོགས་སྒྲིག་གནང་བ་དེ་གཟིགས་རོགས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཟུར་པ་སྐུ་ཞབས་ཤན་ཏ་ཀུ་མར་མཆོག་གིས་ལྗགས་རྩོམ་གནང་བའི་དཔེ་དེབ་ཁག་གསུམ་དབུ་འབྱེད་བསྐྱངས་གནང་མཛད་པ་དང་སྦྲགས། དུས་རབས་འདི་སྙིང་རྗེ་ལྡན་པའི་དུས་རབས་ཤིག་བཟོ་དགོས་པའི་ལམ་སྟོན་བཀའ་སློབ་སྩལ་གནང་མཛད་སོང་། དེ་ཡང་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྤྱི་ཟླ་11་པའི་ཚེས་1་ཉིན་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཟུར་པ་སྐུ་ཞབས་ཤན་ཏ་ཀུ་མར་མཆོག་གིས་ལྗགས་རྩོམ་གནང་བའི་ཧི་མ་ལ་ཡའི་སྟེང་དམར་པོའི་གྲིབ་ནག་ཞེས་པ་ཞིག་དང་། ཡང་ཁོང་གི་སྐུ་ཚེའི་ལོ་རྒྱུས་ཀྱི་དེབ་ཅིག་དང་། གལ་སྲིད་སྟོན་དུས་སླེབས་པ་ཡིན་ན་ཞེས་པ་བཅས་དཔེ་དེབ་ཁག་གསུམ་དབུ་འབྱེད་བཀའ་དྲིན་བསྐྱངས་གནང་མཛད་སོང་བ་དང་། སྐབས་དེར་སྐུ་ཞབས་ཤན་ཏ་ཀུ་མར་མཆོག་སྟེང་ཤེལ་གཉིས་ཀྱི་དབུས་རྒྱ་གར་དཔོན་རིགས་ཁག་ཅིག་དང་གནད་ཡོད་མི་སྣ། གཞན་ཡང་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པས་དབུས་སེར་སྐྱ་མི་མང་སྟོང་ཕྲག་འགའ་ཤས་འདུ་འཛོམས་ཡོད་པའི་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་རབས་20་པ་དེ་འཁྲུག་ཆ་དོད་པོ་ཞིག་དང་ཕྱི་དངོས་པོའི་ཡར་རྒྱས་ཕྱིན་ཡོད་ཀྱང་། རང་རྒྱལ་གཞན་ཕམ་གྱི་བསམ་བློས་རྐྱེན་པས་དམག་འཁྲུག་གིས་མི་མང་པོའི་ཚེ་སྲོག་ཤོར་ཡོད་པ་འདིའི་བག་ཆགས་དེ་དུས་རབས་21་པའི་འགོ་སྟོད་ལ་གནས་ནས་དཀའ་ངལ་མང་དག་ཞིག་འཕྲད་ཡོད་པར་སོང་། ད་ཆ་དེའི་ཉམས་མྱོང་གཞི་བཞག་གིས་འཚེ་བའི་ཐོག་ནས་དཀའ་ངལ་སེལ་ཐུབ་ཡ་མེད་སྟབས། འཚེ་བ་མེད་པའི་ཐོག་ནས་དུས་རབས་འདི་སྙིང་རྗེ་ལྡན་པའི་དུས་རབས་ཤིག་བཟོ་དགོས་པའི་སྐོར་ལ་བཀའ་སློབ་འདི་ལྟར་སྩལ་གནང་མཛད་སོང་། གཙོ་བོ་དེ་སེམས་ཁམས་རིག་པའི་ཐོག་ནས་ནང་སེམས་ལ་འགྱུར་བ་གཏོང་ཡ་དེ་རྒྱ་གར་གྱི་གནའ་རབས་ཀྱི་ད་གང་ལྟར་ཅིག་ཤེས་ཡོན་གཙོ་བོ་ཅིག་རེད་འདུག་ག། ད་འདི་བསྐྱར་གསོ་དགོས་ཀྱི་ཡོད་ཟེར་ངས་དེ་བཤད་བསྡད་ཀྱི་ཡོད། དེ་རིང་ཁ་སང་དོ་སྣང་བྱེད་མཁན་དེ་མང་རུ་མང་རུ་འགྲོ་བསྡད་ཀྱི་འདུག། ས་དེ་འདྲ་ཡིན་དུས་ད་དུས་རབས་21་པ་དེ་འཚེ་བ་མེད་པ་བྱམས་བརྩེ་ལྡན་པའི་དུས་རབས་ཀྱི་བཟོ་དགོས་བྱུང་ན། རྒྱ་གར་འཕགས་པའི་ཡུལ་གྱི་མི་ཚོས་ད་དེའི་ཐོག་ལ་ཡ་དམིགས་བསལ་གྱི་ད་ཅིག་ཞབས་འདེགས་སྒྲུབ་ཐུབ་ཡག་གི་ཆ་རྐྱེན་ཡོད་པ་ཞིག་མཐོང་གི་འདུག། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུ་ཞབས་ཤན་ཏ་ཀུ་མར་སྟེང་ཤེལ་གཉིས་ཀྱིས་དངོས་ཡོད་གནས་ལུགས་ཡིག་ཐོག་བཀོད་པ་དེ་གལ་ཆེན་པོ་དང་ཡག་པོ་རེད་ཅེས་བསྔགས་བརྗོད་ཀྱི་བཀའ་སློབ་འདི་ལྟར་སྩལ་གནང་སོང་། ད་ཁྱེད་རང་གིས་དངོས་སུ་ཅིག་ཉམས་མྱོང་གི་ཐོག་ནས་ད་སོ་སོ་བོད་ཀྱི་མཐོང་ཐོས་དངོས་སུ་བྱུང་བསྡད་པ་དེ་ཡིག་ཐོག་ལ་མར་ཕབ་ནས་བྲིས་བཞག་པ་དེ་གལ་ཆེན་པོ་ཞིག་རེད་ཤག། ཁོ་ལོ་རྒྱུས་ཟེར་ཡ་དེ་ཁོ་བསྡད་བསྡད་ཀྱི་ཡོད་རེད། ཡང་གཉིས་ནས་ལོ་རྒྱུས་ངོ་མ་དེ་གསལ་པོ་དགོས་ཀྱི་རེད། གཅིག་ཡང་ལོ་རྒྱུས་ཆབ་སྲིད་ཀྱི་དགོས་མཁོ་དང་བསྟུན་ནས་གཅིག་ལོ་རྒྱུས་ཡང་ཤོད་སྟངས་འདྲ་མི་འདྲ་ཡོང་བསྡད་པ་དེ་འདྲའི་ད་ཡོང་བསྡད་ཀྱི་ཡོད་རེད། ས་ད་དངོས་གནས་ཚུལ་ག་རེ་བྱུང་བ་དེ་ཁོ་ཡིག་ཐོག་ལ་ཡང་བཀོད་ནས། ད་ལྟའི་ང་རང་ཚོའི་མི་རབས་ཙམ་མ་ཡིན་པའི་མི་རབས་རྗེས་མ་ཚོ་ཡིན་ནའི་ཁོ་ད་ལྟ་ཤེས་ཐུབ་ཡ་ཅིག་ཁོ་གནད་འགག་ཆེན་པོ་ཞིག་རེད་ཤག། སེམས་ཁྱེད་རང་ངས་དེབ་དེ་འདྲ་བྲིས་པ་གནང་སྟེ་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། དེ་ནས་སྐུ་ཞབས་ཤན་ཏ་ཀུ་མར་མཆོག་གིས་མཛད་སྒོའི་ཐོག་དཔེ་དེབ་དེ་བསྐྱར་དུ་པར་འགྲེམས་གནང་དགོས་པའི་དགོས་འདུན་དང་འབྲེལ་བའི་སྐོར་གསུང་བཤད་གནང་དོན་ལ། बहुत बड़ा भयंकर संकट है, उसी संकट की तरफ ध्यान दिलाने के लिए इस पुस्तक को दोबारा प्रकाशित किया गया है। དེ་ཡང་ཁོང་གིས་ད་རེས་དཔེ་དེབ་འདི་བསྐྱར་དུ་པར་འགྲེམས་ཞུ་དགོས་དོན་འདི་ཡང་རྒྱ་ནག་གིས་བོད་དབང་བསྒྱུར་བྱས་པའི་རྗེས་རྒྱ་གར་གྱི་ས་མཚམས་དང་བདེ་འཇགས་ལ་དོ་ཕོག་ཆེན་པོ་ཕྱིན་ཡོད་པ་མ་ཟད། ད་ཆ་ལོ་50་ལྷག་གི་རྗེས་རྒྱ་ནག་གིས་པ་ཀི་སི་ཐན་མཉམ་དུ་གྲོགས་པོ་བསྒྲིགས་ཏེ་རྒྱ་གར་གྱི་ས་མཚམས་ལ་བདེ་འཇགས་མེད་པའི་ཉེན་ཚབས་ཆེ་བའི་གནས་སྟངས་ཡོད་པ་འདི་རྒྱ་གར་མང་ཚོགས་ཁྲོད་གོ་རྟོགས་སྤེལ་སླད་ཡིན་ཞེས་གསུངས་པ་དང་ཆབས་ཅིག་དཔེ་དེབ་འདི་ཡང་འཛམ་གླིང་འདིའི་ནང་ཆེས་སྙན་གྲགས་ཆེ་བའི་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་འབྱེད་གནང་བ་འདི་ངའི་མི་ཚེའི་ནང་གི་སྐལ་པ་བཟང་ཤོས་ཀྱི་དུས་ཚོད་ཞིག་ཡིན་ཞེས་གསུངས་གནང་སོང་། པར་པ་འཇིགས་མེད་སྙན་གྲགས་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནས། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་ནས་ཕྱི་ཟླ་11་པའི་ཚེས་1་ཉིན་དབྱིན་ཡུལ་གྲོས་ཚོགས་འོག་མའི་ཚོགས་གཙོ་མཆོག་གིས་གཙོས་པའི་གནད་ཡོད་མི་སྣ་ཁག་ཅིག་དང་མཇལ་འཕྲད་གནང་ཡོད་པ་རེད། དེ་རྗེས་ཚོགས་གཙོ་མཆོག་གིས་སྲིད་སྐྱོང་མཆོག་དབྱིན་ཡུལ་གྲོས་ཚོགས་ཀྱི་ཚོགས་ཁང་ནང་གཟིགས་སྐོར་དུ་གདན་ཞུ་དང་འབྲེལ། དེ་སྔ་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གྲོས་ཚོགས་ནང་གདན་འདྲེན་ཞུ་རྒྱུའི་སྐལ་བཟང་གི་གོ་སྐབས་ཐོབ་པར་དྲན་གསོ་གནང་བ་དང་འབྲེལ། ཚོགས་གཙོ་མཆོག་གིས་ཁོང་ནི་དུས་རྟག་ཏུ་བོད་མིའི་འཚེ་མེད་ཞི་བའི་ཐབས་ལམ་གྱི་ཐོག་ནས་བདེན་པའི་འཐབ་རྩོད་ལ་རྒྱབ་སྐྱོར་ཤུགས་ཆེ་གནང་མཁན་ཞིག་ཡིན་སྐོར་གསུངས་འདུག། ཡང་འཚམས་གཟིགས་ཀྱི་རྗེས་དབྱིན་ཡུལ་གྲོས་ཚོགས་ཀྱི་ལས་རིམ་དབུ་འཛུགས་གནང་སྐབས་སྲིད་སྐྱོང་མཆོག་གཟི་བརྙན་དུ་བཞུགས་ཡོད་པ་མ་ཟད། གྲོས་ཚོགས་ཚོགས་གཙོ་མཆོག་ནས་གྲོས་ཚོགས་ཀྱི་ཚོགས་མི་ཡོངས་ལ་སྲིད་སྐྱོང་མཆོག་ངོ་སྤྲོད་དང་འབྲེལ་དགའ་བསུ་ཆེན་པོ་གནང་ཡོད་པ་རེད། ཡང་རྒྱ་གར་ལྷོ་ཕྱོགས་སྦེ་ལ་ཀུ་པེའི་གཞིས་ཁོངས་སུ་ཨ་རི་གཞུང་གིས་རོགས་སྐྱོར་གནང་བཞིན་པའི་ལས་གཞི་ཁག་ལ་ཨ་རི་གཞུང་གི་སྐུ་ཚབ་ཞིག་གིས་ཉིན་གཉིས་རིང་རྟོག་ཞིབ་གནང་རྗེས་ཕྱིར་ལོག་གནང་ཡོད་པའི་སྐོར་པད་མ་དངོས་གྲུབ་ལགས་ཀྱིས་ས་གནས་ནས་བཏང་བའི་གནས་ཚུལ་ཞིག་ལ་གཟིགས་རོགས། སྦེལ་ཀོབ་གཞིས་ཁོངས་སུ་ཨ་རིའི་གཞུང་གིས་རོགས་སྐྱོར་གནང་བཞིན་པའི་ལས་གཞི་ཁག་ལ་རྟོག་ཞིབ་གནང་མཁན་སྐུ་ཚབ་ཞིག་ནས་གཞིས་ཁོངས་འདིའི་ནང་ཉིན་གཉིས་རིང་ལས་དོན་ལེགས་གྲུབ་བྱུང་སྟེ་འདི་ཚེས་1་ཉིན་ཁོང་ཕྱིར་ལོག་གནང་ཡོད་པ་རེད། དེ་ཡང་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་སྡེ་ཚན་ཁག་དུ་མ་ཞིག་ལ་ཨ་མི་རི་ཀའི་གཞུང་གིས་རྒྱལ་སྤྱིའི་སྐྱབས་བཅོལ་མི་མང་གཞིས་སྤོས་ཡར་རྒྱས་སྡེ་ཚན་གྱི་བརྒྱུད་དེ་རོགས་སྐྱོར་གྱི་ལས་གཞི་དུ་མ་ཞིག་སྤེལ་གནང་གི་ཡོད་པ་ལྟར། བཙན་བྱོལ་བོད་མིའི་གཞིས་ཆགས་ཁག་གི་ནང་ནས་གཞིས་ཆགས་ཆེ་ཤོས་སྦེལ་ཀོབ་ལུགས་བདེ་གཞིས་ཁོངས་གཉིས་ཀྱི་ནང་དུ་ཨ་རིའི་གཞུང་གིས་རྒྱལ་སྤྱིའི་སྐྱབས་བཅོལ་མི་མང་གཞིས་སྤོས་ཡར་རྒྱས་སྡེ་ཚན་གྱི་བརྒྱུད་དེ་རོགས་སྐྱོར་གྱི་ལས་གཞི་སྤེལ་བཞིན་པ་ཁག་ལ་རྟོག་ཞིབ་གནང་ཆེད། རྒྱ་གར་རྒྱལ་ས་ལྡི་ལིར་ཡོད་པའི་ཨ་རིའི་གཞུང་ཚབ་ལས་ཁང་གི་རྒྱལ་སྤྱིའི་གནད་དོན་སྤྱི་དང་། ལྷག་པར་དུ་ཆབ་སྲིད་སྡེ་ཚན་འགན་འཛིན་སྐུ་ཞབས་ཨན་ཐོ་ནི་ཨར་ཨི་ཏྲ་ནོ་ལགས་ཉེ་ཆར་ཕྱི་ཟླ་10པའི་ཚེས་29ཉིན་སྦེལ་ཀོབ་གཞིས་ཁོངས་སུ་ཕེབས་འབྱོར་བྱུང་སྟེ། ཉིན་གཉིས་རིང་ཨ་རིའི་གཞུང་ནས་གཞིས་ཁོངས་འདིའི་ནང་རོགས་སྐྱོར་གནང་བཞིན་པའི་ལས་གཞི་ཁག་ལ་ཞིབ་འཇུག་གནང་བ་དང་སྦྲགས། ས་གནས་ཀྱི་མི་སྣ་ཁག་དང་ཐུག་འཕྲད་གནང་བ་མ་ཟད། བོད་ཀྱི་ད་ལྟའི་གནས་སྟངས་རྒྱུས་ལོན་གནང་རྒྱུ་སོགས་ཀྱི་ཆེད་དུ་དམིགས་ཏེ་ད་ལན་སྦེལ་ཀོབ་གཞིས་ཁོངས་སུ་སྐོར་སྐྱོད་གནང་བ་བཞིན་སྐོར། སྐུ་ཞབས་ཨན་ཐོ་ནི་ལགས་ཀྱིས་བོད་མི་རྣམས་ཀྱིས་རང་གི་ཆོས་དང་རིག་གཞུང་སྲུང་སྐྱོབ་བྱ་རྒྱུའི་ལས་གཞི་ཁག་ལ་ཨ་རིའི་གཞུང་ནས་གལ་ཆེར་འཛིན་གནང་སྟེ་མུ་མཐུད་རོགས་སྐྱོར་གནང་སྒོ་ཁག་ཇི་ཡོད་ཀྱི་ཐོག་ཞིབ་འཇུག་རྒྱུས་ལོན་གནང་ཡོད་སྐོར་འགྲེལ་བརྗོད་གནང་བྱུང་། ཐེ་ཝན་གཞུང་གིས་ཕྱི་ལོ་2016ལོའི་ཕྱི་ཟླ་6པའི་གོང་དུ་འབྱོར་བའི་བོད་མི་རྣམས་ཐེ་ཝན་ནང་གཏན་སྡོད་ཆོག་པ་བཟོས་ཡོད་པ་རེད། དེ་ཡང་ཕྱི་ཟླ་11པའི་ཚེས་1ཉིན་ཐེ་ཝན་གྱི་ཕྱི་མི་གཞིས་ཆགས་ལས་ཁུངས་ནས་རྒྱ་གར་དང་བལ་ཡུལ་གཉིས་ནས་ཐེ་ཝན་ནང་ཕྱི་ལོ་2016ལོའི་ཕྱི་ཟླ་6པའི་གོང་དུ་འབྱོར་ཟིན་པའི་བོད་མི་ཚོར་ཐེ་ཝན་ནང་གཏན་སྡོད་ཆོག་པའི་ཆོག་མཆན་སྤྲད་ཡོད་པ་དང་། ཐེ་ཝན་བོད་སོག་ལས་ཁུངས་ནས་ཁོང་ཚོ་བོད་པ་ཡིན་པའི་ངོས་སྦྱོར་སྤྲད་དགོས་ཀྱི་ཡོད་པ་རེད། ཐེ་ཝན་གཞུང་འཛིན་དམངས་གཙོ་ཡར་ཐོན་ཚོགས་པའི་གྲོས་ཚོགས་འཐུས་མི་ཁོ་ལཱས་ཡོ་ཐ་ཁ་ཡིས། བསྐྱར་བཅོས་གཏན་འབེབས་གནང་བའི་ཐེ་ཝན་གྱི་ཁྲིམས་གསར་པ་དེའི་འོག་ཏུ་ཉུང་མཐར་ཡང་ཐེ་ཝན་ནང་རྗེས་འབྱོར་བོད་མི་16ཙམ་ལ་གཏན་སྡོད་ཆོག་རྒྱུ་དང་ལས་ཀ་བྱེད་ཆོག་པའི་ཆོག་མཆན་ཐོབ་ཀྱི་རེད་ཅེས་གསུངས་འདུག། ཡང་ཁོང་གིས་རྒྱ་ནག་གཞུང་གིས་བོད་ནང་བཙན་པོའི་དབང་སྒྱུར་བྱེད་མུས་ཡིན་པ་དེའི་རྐྱེན་པས། བོད་མི་མང་པོ་ཞིག་ཕྱི་ཕྱོགས་སུ་བྲོས་བྱོལ་དུ་ཡོང་དགོས་ཐུག་གི་ཡོད་པ་གསལ་སྟོན་གནང་བ་དང་འབྲེལ། རྒྱ་ནག་གི་འཛིན་སྐྱོང་དཔོན་རིགས་ཚོས་བོད་དོན་ཆེད་རང་ལུས་མེར་སྲེག་གཏོང་མཁན་ཚོའི་ནང་མི་ཚོར་ཡང་ཉེས་ཆད་གཏོང་བཞིན་པ་མ་ཟད། བོད་ནང་དམ་དྲག་བྱེད་ཤུགས་ཆེ་རུ་གཏོང་གི་ཡོད་པའི་སྐོར་གསུངས་འདུག། མཚམས་འདི་ནས་དེ་རིང་གི་ལས་རིམ་ཁག་ཆ་ཚང་ཞུས་ཚར་ལེ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་བཀའ་དྲིན་ཆེ། ད་བདེ་མོ་བྱོས།